ཨོ་བཀྲ་ཤིས་བདེ་ལེགས། ང་དུ་ད་བསྟན་འཛིན་རྡོ་རྗེ་ཡིན། ད་རྣམ་པ་ཚོ་དུ་དང་པོ་མཐོང་དུས་ཧ་གོ་གི་ཡང་རྡོབ་རྡོབ་དགའ་བ་རེད་ལབ་གི་ཡོད་ར། ཡང་ནས་འགོ་ཚུགས་གི་ཡོད། ད་ཡང་ད་ང་སྦེལ་ཀོབ་གཞིས་ཆགས་ལ་ཡོད། ང་རང་ནང་ལ་དུ་བསྡད་བསྡད་ཡོད་པ། ད་དེ་རིང་ངས་རྣམ་པ་ཚོ་ལ་ཅིག་ཞུ་རྒྱུ་བྱུང་སོང་ར། ད་ཚིག་ཁ་ཤས་ཞུ་རྒྱུ་བྱུང་སོང་། འདི་རྣམ་པ་ཚོ་ཡག་པོ་གསན་རོགས་གནང་ཞུ་ཡས་ཡིན། དེ་ཚེ་སྣང་བ་མ་འགྲོ་འགྲོ་བ་དེ་འདྲ་བྱས་མེད་ན་ཁོ་མེད་པ་བཟོས་ཤིང་རིག་པ་རེད། ཡང་དེ་སྟངས་ཀྱི་སྐད་ཆ་དེ་ཚིག་ཆ་འདི་ལ་ཡ་དེ་འདི་འདུག་ཟེར་མ་དེ་ཚོ་གི་དེ་སྐད་ཆ་འདི་ལ་ཡ་པོའིན་འདུག་བསམ་ན་ནི་སོ་སོ་བསམ་བཏང་རོགས་བྱེད་ཞུ་ཡས། འོ་འདུག་ཟིན། ད་དེང་སང་ག་རེ་ཡིན་ཟེར་ན་བསམ་བློ་བཏང་བ་རེད། ཡུ་ཊུབ་འདི་འདྲ་ནས་མང་པོ་ཞིག་ཡར་མར་ཞིག་འགྲོ་བསྡད་འདུག་སྐད་ཆ་དེ་འདྲ་ཡར་ཕྱིན་མར་ཕྱིན་ནང་དོན་ཐོག་ལ་སྐད་ཆ་དེ་ཕར་བཤད་ཚུར་བཤད་དེ་འདྲ་མང་པོ་ཞིག་ཆགས་ཡོད་རེད་བ། ཡང་ད་ཆགས་དུས་ཙམ་པ་ལ་འདི་ཁ་ཤས་ཀྱིས་ཨ་ནི་དཔེ་མ་སྲིད་འདི་ན་ཀོ་མེན་ཊི་བྲིས་འདུག་ཀོ་མེན་ཊི་བྲིས་བྱེད་དུས་ཙམ་པ་ལ་ཨ་ནི་ཁ་ཤས་ངོ་ཤེས་ལ་མ་ཤེས་ལ་འདི་འདྲ་གི་ཕར་ཕྱོགས་བཤད་པ་དང་དངོས་གནས་མེད་འགྲོ་བསམ་འདི་འདྲ་སྐད་ཆ་འདྲ་བོ་བྲིས་བཤད་བསམ་ཤེས་དྲན་བྱས་ཨ་ནི་ཀོ་མེན་ཊི་སྤྲད་འདུག་ཀོ་མེན་ཊི་སྡུག་ཅག་འདྲ་བོ་དེ་སྤྲད་འདུག་སུ་སྤུན་ཀྱག་ནང་ལོགས་ལ་ཡར་མར་དེ་འདྲ་ཁ་ཤས་དེ་འདྲ་བྲིས་འདུག་ངའི་བསམ་ཚུལ་ལ་ག་རེ་བསམ་པ་སོང་ན་འདི་དཔེ་མ་སྲིད་སྡུག་ཅག་ཞུ་རེད་བསམ་པ་དེ་ངས་དཀོན་མཆོག་བསམ་བློ་བཏང་པས་ན། འདི་རྦད་ཁོ་རང་ནང་ཁུལ་དཀྲུག་བྱེད་མཁན་དེ་འདྲ་དང་དཀྲུག་སྟངས་བཏང་མཁན་དེ་འདྲ་མ་གཏོགས་གཞན་ཡག་ག་ཞིག་གང་མ་རེད་བསམ་གི་འདུག་ངས། དེ་ཡིན་དུས་ཙང་དེ་འདྲའི་སྐད་ཆ་བཤད་མཁན་བྱུང་ན་ད་ཀོ་མེན་ཊི་སྤྲད་མཁན་དེ་འདྲ་ཡོད་ན་ཡུ་ཊུབ་ནང་དེ་འདྲ་ཁ་ཤས་དེ་འདྲ་སྤྲད་ཀྱི་འདུག་ཁོ་རྦད་དེ་འདྲ་རེད་ཟེར་ཁྱད་མཚར་པོ་དེ་འདྲ་བཤད་ཀྱི་འདུག་ད་དེ་འདྲ་ངས་སྡུག་ཅག་དེ་འདྲ་གང་ལབ་ཀྱི་མེད་རེད་བ། ཡིན་ནའི་ཁོ་རང་བྲིས་མཁན་ཁོ་རང་ཚོ་གི་བསམ་བློ་འཁོར་བ་རེད་བ། འོ་དེ་ཡིན་དུས་ཙམ་པ་དེ་འདྲའི་རྩ་བ་ནས་རྒྱ་ཆེན་པོ་བསམ་བློ་བཏང་རོགས་བྱེད་ཟེར་ལབ་ཡ་དེ་འདྲའི་ཕ་མ་དང་སྤུ་གུ་བར་ལ་དེ་འདྲའི་དང་ཨ་ནི་སྤྱིར་བཏང་གི་སྤུན་ཀྱག་ནང་ཁུལ་བར་ལ་དེ་འདྲའི་གི་སེན་སི་བྲིས་ཡ་འདྲ་བོ་དེ་འདྲའི་སྐད་ཆ་བསམ་བློ་སླེབས་པ་ན་དཔེ་མ་སྲིད། ངའི་བསམ་ཚུལ་ལ་སྡུག་ཅག་ཞུ་རེད་བསམ་གི་འདུག་མི་དེ་གང་བསམ་བློ་ག་རེ་གཏོང་ཟེར་ན་ནང་པ་སངས་རྒྱས་ཡིན་ཟེར་བ་ར། ང་ཚོའི་གི་བོད་པ་དེ་དཔེ་མ་སྲིད་ཆོས་ལུགས་དེ་དཔེ་ཤེས་ད་རྩ་ཆེན་ཞུ་བརྩི་དགོས་ར། ད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཁོང་གི་ད་ཡོད་ན་མེད་ན་ཁོང་ར་བ། ང་ཚོ་གི་ད་རྒྱལ་པོ་ཟེར་ན་སངས་རྒྱས་ཟེར་ན་ད་ཁོང་ར་བ། བླ་མ་ཟེར་ན་ད་ཁོང་ར་བ། ད་ཁོང་གི་ཞལ་གྱི་ཐོག་ནས་ང་ཚོ་འགྲོ་གིན་ཞིག་དགོས་ར་བ། ད་དུས་མ་ཁོང་གི་ཞལ་ཟས་ག་རེ་གསུངས་པ་ཡིན་ན་ད་ཞལ་ལ་བལྟས་ནས་ང་ཚོ་དུས་གོམ་པ་རྒྱག་གི་ཟིན་དགོས་ར་བ། ད་དེ་འདི་ཙམ་མ་ཁ་ཤས་ཀྱིས་ད། འདི་ག་དུས་ནས་སྨོན་ལམ་རྒྱག་དགོས་དེ་སྐྱབས་མགོན་ཡིད་བཞིན་ནོར་བུ་མཁྱེན་ནོ་ཟེར་སྨོན་ལམ་རྒྱག་དགོས་དེ་སྨོན་ལམ་རྒྱབ་དེ་རྒྱབ་ལོགས་བྱས་ནས་སྐད་ཆ་ཁྱད་མཚར་འདི་བཤད་དགོས་རེད་ཡ། དེ་ཆོ་མི་འདུག་ཞོགས་ཀས་སྨོན་ལམ་རྒྱབ་པ་རུ་ལ་བྱས་ནས་སྐད་ཆ་འདྲ་མ་རེད། དེ་འདྲ་ཕར་ཕྱོགས་སྤུན་ཀྱག་བར་ལ་སྐད་ཆ་དེ་འདྲ་བཤད་ཡ་དང་ནང་མིའི་ཐོག་ལ་སྐད་ཆ་དེ་འདྲ་ཁྱད་མཚར་དེ་འདྲ་ཕོག་ཡ་དེ་འདྲ་བཤད་ཡ་དང་དེ་དཔེ་མ་སྲིད་ཐབས་སྐྱོ་པོ་རེད་བསམ་གི་འདུག་ངས་དཀོན་མཆོག་ང་ཚོ་ནང་པ་སངས་རྒྱས་ཡིན་གསུང་གི་ར། ག་དུས་ནས་རྒྱལ་བ་རིན་པོ་ཆེ་གསུང་གི་ར་དང་ང་ཚོ་ནང་པ་སངས་རྒྱས་ཟེར་ནས་མི་གཞན་དག་དང་མ་འདྲ་བྱོས་དང་། ཉམ་ཆུང་བྱོས། ཡ་རབས་པོ་བྱོས་གསུང་གི་ར། རྟག་པར་བཞིན་ཁོང་ག་ཚོད་བཀའ་མོལ་གནང་བས་ན་འདི་ཡོད་པ་རེད་བ། དེ་ཡིན་དུས་ཙམ་པ་བསམ་བློ་རྒྱ་ཆེན་པོ་ཞིག་བཏང་རོགས་བྱེད་ཞུ་ཡ། རྣམ་པ་ཚོ་ལ་ཁ་ཤས་དེ་འདྲའི་སྤུན་ཀྱག་ཐོག་ལ་ཀོ་མེན་ཊི་བྲིས་མཁན་དེ་འདྲ་མང་པོ་འདུག་ཁ་ཤས་ཁྱོད་ཞེ་པོ་རེད། ཁྱོད་དཔེ་སྡུག་ཅག་རེད་འདྲ་བོ་དེ་འདྲ་དང་པ་བ་དེ་འདྲ་བྱེད་ཟེར་ཁ་ཤས་དེ་འདྲ་འདུག་བ། ད་ང་ལ་དེ་འདྲ་བཤད་ཀྱི་ཡོད་པ་ཡིན་ན་འདི་ན་ཅིག་གཞན་དག་མི་ཚང་ག་ཚོད་ཡོད་རེད། དེ་འདྲ་ཞིག་ཆགས་དེ་ང་དེ་འདྲ། ང་ཚོས་ད་ལྟ་on the spot ལ་མར་ཐོན་དགོས་རེད་བ། ཐོན་དགོས་དང་ཁ་ཤས་མ་ཐོན་ཡང་ག་ཚོད་དཀའ་ངལ་འཁྱེར་དེ་ང་དེ་འདྲ་ཡོད་རེད། བརྒྱ་ཆ་100་ཡིན། དེ་འདྲའི་ཟུག་རྒྱག་དེ་ང་དེ་འདྲ་ཡོད་པ་ན་དངོས་གནས་ག་རེ་ཡིན་ནའི་ནང་ལ་བཅུག་དགོས་དེ་འདྲ་གལ་ཡོད་མ་རེད། སེམས་པའི་ནང་ལ་མནན་ནས་བཞག་དགོས་དེ་འདྲ་ཡོད་མ་རེད། དེ་ཕྱིར་བཏོན་དགོས་རེད་ད། ཕྱིར་བཏོན་པ་ཡིན་ན་མི་མང་ཅིག་ཧ་གོ་འགྲོ་ར། འོ་དེ་འདྲ་ཞིག་རེད་ཨ་བསམ་ཡ་ཞིག་ཡ། ཕ་གིས་དེ་འདྲ་ཞིག་འདུག་དེ་གིས་དེ་འདྲ་ཞིག་འདུག་ག་འདྲ་ཡིན་ན་ཟེར། སྤྱིར་བཏང་བསམ་བཏང་ན་མི་མང་གིས་ཡག་པོ་ཞིག་གང་ལ་སྐད་ཆ་འགྲོ་གི་རེད་མ་གཏོགས་སྐད་ཆ་སྡུག་ཅག་བཤད་དེ་འདྲ་མ་རེད། འོ་ན་བྱས་ན་བསམ་བཏང་བ་ན་མི་མང་གིས་སྐད་ཆ་ཡག་པོ་ག་རེ་བཤད་ཡོད་ར། བསམ་བཏང་བ་ན་འོ་ནས། དེ་གང་ཅི་ཡི་གེ་བྲིས་པ་ཡིན་ནའི་ད་གང་ཅི་དེ་ཡུ་ཊུབ་ནང་དེ་འདྲ་བྲིས་འདྲ་མ་འདྲ་བྱེད་དོ། ཁ་ཤས་དཔེ་མ་སྲིད་སྡུག་ཅག་ལབ་ཀྱི་འདུག་བ། སྡུག་ཅག་ལབ་དེ་དཔེ་མ་སྲིད་ཐབས་སྐྱོ་པོ་ར། ཁོ་རང་བྲིས་མཁན་ཁོ་རང་ཐབས་སྐྱོ་པོ་ར། བྲིས་མཁན་ཁོ་རང་མི་སྡུག་ཅག་ཡིན་ཚར་བའི་རྗེས་ལ་ཁོ་སྡུག་ཅག་མ་རེད་ཡག་པོ་གས་བྲིས་ཤེས་ཀྱི་མ་རེད་བ། འོ་ནས། ངས་དྲང་པོ་ཤོད་དང་། དེ་བྲིས་མཁན་དེ་ག་དུས་དང་པོ་བསམ་བློ་བཏང་བ་དང་ནས་ཡུ་ཊུབ་ཟེར་མཁན་དེ་ས་ཆ་ག་བ་ག་འགྲོ་དགོས་རེད། ད་བྲིས་མཁན་ཁོ་རང་བྲིས་པས་ན་ཁོ་རང་སྡིག་པ་ཆེན་པོ་རེད་བ། ཕར་ཕྱོགས་སྐད་ཆ་ག་རེ་བཤད་ན་འདི་བཤད་པ་དེ་ལས་ཡིད་ཆེས་བྱས་ནས་བྲིས་ཤེས་དགོས་རེད་བ། དེ་ཡག་པོ་མ་རེད་བ། བསམ་བློ་བཏང་པས་ན། དང་པོ་མི་དེ་ག་འདྲ་ཞིག་འདུག་བལྟས་དགོས་རེད་བ། བསམ་བློ་བཏང་པས་ན། ཡ། མི་དེ་བྱེད་སྟངས་སྤྱོད་པ་ག་འདྲ་འདུག་མི་ཁོ་རང་བྱེད་སྟངས་ག་འདྲ་འདུག་ཡ། ངས་བྲིས་དགོས་རྒྱུ་མཚན་ག་རེ་ཡོད་རེད། ཁྱོད་རང་བྲིས་ན་སྡིག་པ་ཆེ་བ་རེད་མ་གཏོགས་ཡག་གི་ངོ་མ་རེད་ད། འདི་པར་ད་གཅིག་ཞ་སྨྱུག་གཅིག་མཛུབ་གུ་འགུལ་སྐྱོད་ཅིག་བརྒྱབ་པས་ནས། ནང་འགྲིག་ལ་ནག་པ་མེད་ཚེ་སྡུག་ཅག་ཆགས་ཚར་རེད། སོ་སོའི་ནང་མི་ལ་གལ་མེད་ཕར་ཕྱོགས་མི་ལ་སྡུག་ཅག་བཟོས་གོ་ར། འདི་བཟོས་དུས་ཙམ་པ་ལ་སོ་སོའི་ནང་མི་ལ་ཡ་འདི་ལས་འབྲས་སོ་སོའི་ནང་མི་ལ་ཕོག་གོ་ར་ད། བྲིས་མཁན་སུ་ཡིན་ན་ཁོ་རང་ལ་ཕོག་གོ་ར་ད། དེ་ཚ་མཛུབ་གུ་རྩེ་ལ་སྐོར་ར་རྒྱག་དགོས་གསུང་གི་འདུག་ཨ། འོ་འདི་ནས་ཤིག་སོ་སོ་ལ་ཕོག་པ་རེད་ད། སོ་སོས་གང་ཡིན་ཟེར་ཀོ་མེན་ཊི་སྡུག་ཅག་བྲིས་ཡོད་རེད་བ། ཕར་ཕྱོགས་དེ་བཤད་པའི་འདི་ནང་བཞིན་དངོས་གནས་ཡིན་མིན་ཧ་གོ་གི་མ་རེད་དེ། ད་ག་སེ་ཁོས་ཀྱི་ལབ་རྒྱུ་ཚང་མ་དེ་བྲིས་ཤིག་གོ་ར། རྫུན་མ་དེ་འདྲ་བྲིས་ནས་བྲིས་མཁན་ཁོ་རང་སྡིག་པ་ཆེན་པོ་རེད་བ། རྒྱ་ཆེན་པོ་བསམ་བློ་བཏང་དགོས་རེད་ད། ཁ་ཤས་ལོ་ཆུང་ཆུང་དེ་འདྲ་མགོ་ཚོས་ཡོད་མ་རེད་བ། ཉིན་ཤས་ཕར་ཕྱོགས་དེ་བཤད་དེ་ནམ་སང་བྲིས་ཆོག་རེད། སོ་སོ་སྡིག་པ་སོ་སོ་བསགས་དགོས་རེད། གཅིག་པ་ཆ་ཆ་རྐྱང་། དེ་འདྲ་ཡིན་དུས་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་ཞུ་ཡས། ག་ས་འདི་འདྲའི་ཀོ་མེན་ཊི་ག་འདྲ་མ་རེད། དེ་འདྲ་བྲིས་མཁན་འདུག་བ། ཡག་པོ་མ་རེད་བ། བསམ་བློ་བཏང་པས་ན་དངོས་གནས། ད་ཆོབ་རོ་བ་ཞིག་བླངས། སྐྱིད་པོ་རོ་བ་བཟོས། མི་ལ་འཇོག་རོ་བླངས། དེ་འདྲའི་ཀོ་མེན་ཊི་འདྲ་བྲིས་ན་དགའ་འགྲོ་ར། མི་བུ་ར་དགའ་ཆེ། སྐྱིད་པོ་ག་འདྲ་ཡོང་གི་རེད། ན་ཚ་ཡིན་ནའི་དྲག་གི་རེད། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་ར། མི་ལ་སེམས་ནག་མ་བྱེད། དངོས་གནས། སོ་སོ་གས་ ཕན་མ་ཐོགས་ནས་སེམས་ནག་མ་བྱེད་ཟེར་མི་ལ་ཡ་གསུང་གི་འདུག་བ། འོ་འདི་རྣམ་པ་ཚོ་བསམ་བློ་རྒྱ་ཆེན་པོ་བཏང་རོགས་ཞེས་ཞུ་ཡ་ཡིན། འོན་ཀྱང་དེང་སང་འདི་ཡུ་ཊུབ་དང་ཕེ་སི་བུག་དང་འདྲ་མ་འདྲ་འདི་འདྲའི་ཁ་ཤས་རྫུན་མ་འདི་འདྲ་བྲིས་ཤུགས་བྱེད་ཀྱི་འདུག་བ། སྣང་བ་འགྲོ་མ་འགྲོ་གི། འདི་བྲིས་མཁན་ག་འདྲ་ཞིག་ཡིན་ན་ཁོ་རང་སྡིག་པ་འདི་པུ་ར་ཁོ་རང་འཁྱེར་དགོས་པ་རེད་ད། འོ་ནས་ངས་དྲང་པོ་ཞུ་ཡི་ངས། སོ་སོ་སྐྱིད་པོ་ཞིག་བསྡད་བསྡད་ས་ལ་མི་གཅིག་གཅིག་འདི་འདྲ་བྱེད་རོགས་བྱེད་ལ་ལས་ཀ་བྱས་ཁོས་སྡུག་ཅག་ཞུ་བཟོ་ཡ་འདི་འདྲ་ཡི་གེ་བྲིས་ཡ་འདི་འདྲ་བྲིས་ཆོག་ཁོས་གི་བྲིས་ཡ་རེ་བྱ་བྱས། བསམ་བྲིས་མཁན་དེ་དེ་ཆུང་བསམ་བཏང་རོགས་ཡ། ནང་མི་དཀྲུག་པའི་གི་སྐད་ཆ་དང་དེ་འདྲའི་འདྲ་པོ་བཤད་ཡ་དེ་འདྲའི་རེད་ཤག་དེ་འདྲའི་ཅིག་ལ་ངས་བྲིས་པ་ནི་ཡག་པོ་མ་རེད་བ་བསམ་ཡ་དེ་འདྲ། ང་རང་ལ་ཡིན་ནའི་དཀོན་མཆོག་གསུམ་རྗེས་མ། དཀོན་མཆོག་ཅིག་གནས་ཚུལ་ལ་ཆགས་མིན་ན་ཡག་པོ་ཡོང་གི་མ་རེད་བསམ་ཡ་བྱོས་རེད་བ། དེ་བརྒྱ་ཆ་100་རེད་བ་ཡ། དེ་ཚོ་སྡིག་པ་རེད་བ། དཔེ་མ་སྲིད་བསམ་བློ་མ་བཏང་ཅིག་ད་ག་སེ་མི་ཕར་ཕྱོགས་བཤད་ཡོད་དང་བྲིས་ཅི་འདྲ་བྱས་པ་ཡིན་ན་སྡིག་པ་བསགས་དགོས་རེད་སོ་སོ། བྲིས་བྱུང་བས་ད་ཁོ་མི་དེ་ད་སྡིག་པ་ཡིན་ཡིན་པ་ཞིག་ཁོ་ད་བས་གནོད་སྐྱེལ་བསམ་བཏང་བ་རེད་བ། ཡིན་ན་བྲིས་མཁན་ཁོ་རང་གིས་བསམ་བཏང་བ་རེད་བ། དེ་འདྲའི་བྲིས་ཡ་ལ། འོ་ནས། ཕར་ཕྱོགས་ལ་དགའ་མ་དགའ་མ་རེད་ད། ཁ་ཕྱོགས་ལ་མ་དགའ་བྱས་ད་དེ་གི་བྲིས་ལ་དེ་ཚོ་ཨ་ཞུ་བྲིས་པ་ཟེར་བྱས་རོ། ལགས་ཏེ་སོ་སོ་ལ་ཕོག་གི་རེད་མ་སོ་སོ་ལ་ཕོག་གི་རེད་ད་དེ་པུ་ར། འོ་ནས་ངས་དྲང་པོ་ཞུ་ཡིན། འོ་དེ་འདྲས་ཡིན་དུས། དེ་འདྲས་བྲིས་ཡ་ད་དེ་འདྲས་ཐོག་ལ་གནས་ཚུལ་འདྲ་མ་འདྲ་ཞིག་སླེབས་ཀྱི་ཡོད་པ་ཡིན་ན། རྩ་བ་ནས་རྣམ་པ་ཚོ་གི་དུས། པེན་འདི་ལག་པ་དུས་མཛུ་གུ་གཉིས་ལ་དུས་འཇུ་དུས་ཙམ་པ་ལ་བསམ་བློ་རྒྱ་ཆེན་པོ་ཞིག་བཏང་དགོས་རེད་ད། འདི་ག་རེ་བྲིས་དགོས་འདུག་ཡ། མི་ཚང་གནོད་ཡ་བྲིས་བཅུག་གི་འདུག་ག་རེ་རེད་འདུག་ཨ་དེ་འདྲས་ཡིན་ན་ང་ཡོང་ས་མ་རེད་ད། སྐུ་མཁྱེན་ཇོ་ལགས་དགོངས་དག་བུ་ལགས་ཁྱེད་རང་དགོངས་དག་ང་དེ་འདྲས་བྱེད་ཐུབ་ས་མ་རེད། དེ་འདྲས་ཡག་པོ་མི་འདུག་ངས་སྣག་ཚ་གཅིག་དུས་རྨོག་ནས་མ་གི་ཡི་གེ་བྲིས་ཡ་དེ་ལ་ངའི་མཛུ་གུའི་ཐོག་ནས་ཡི་གེ་བྲིས་དགོས་རེད། བཤད་ཡ་ཁྱོད་རང་བཤད་ཀྱི་རེད། བྲིས་ཡ་དེ་ངས་བྲིས་དགོས་རེད། དེ་ཡིན་དུས་ཙམ་པར་ང་ལ་སྡིག་པ་ཡོད་རེད། མ་གི་ཤོག་དཀར་པོ་དང་པེན་ངས་བཙུགས་དགོས་རེད། དེ་བཙུགས་ཚར་བ་རྗེས་ལ་ཁྱོད་སྐད་ཆ་སྡུག་ཅག་བཤད་ངས་བྲིས་ག་བྱས་ན་ང་སྡིག་པ་མཉམ་དུ་བསགས་དགོས་རེད། དེ་ཡོང་ས་མ་རེད། དགོངས་དག་ཐུགས་བདེན། འོ་དེ། དེ་འདྲའི་གི་